གཅན་ཚ་རྫོང་ནི་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བྱང་ཕྱོགས་སུ་ཆགས་ཤིང་། ཆ་སྙོམས་ཀྱི་མཚོ་ངོས་ལས་མཐོ་ཚད་སྨི་ལ་3000་ཡས་མས་ཡིན་ལ། མཐོ་སྒང་གི་སྐམ་སའི་རང་བཞིན་གྱི་གནམ་གཤིས་ལ་གཏོགས། གཅན་ཚ་རྫོང་གི་ཤར་བྱང་མཚམས་ཀྱི་ས་ཁུལ་མང་ཆེ་ཤོས་ཀྱིས་རྨ་ཆུ་ས་མཚམས་བྱས་ཏེ། དཔའ་ལུང་རྫོང་དང་ཕན་ཚུན་འབྲེལ་ཞིང་། ཤར་ལྷོ་ཞུན་ཧྭ་དང་། ནུབ་ཁྲི་ཀ་རྫོང་། ལྷོ་རེབ་གོང་དང་འབྲེལ་ཡོད། གཅན་ཚའི་ཤིང་ཁང་ལས་པའི་ལག་རྩལ་གྱི་ལོ་རྒྱུས་ཡུན་རིང་ཞིང་། གནའ་རྫས་རྟོག་ཞིབ་པས་ཁུངས་འཚོལ་ར་སྤྲོད་བྱས་པ་ལྟར་ན། གཅན་ཚའི་ཤིང་ཁང་ལ་ད་བར་དུ་ལོ་ངོ་300་ལྷག་གི་ལོ་རྒྱུས་ལྡན་ཞིང་། ས་གནས་སོ་སོར་ཡང་ཐུན་མོང་མ་ཡིན་པའི་གསར་གཏོད་རེ་ཡོད་པར་བཤད། གཅན་ཚའི་ས་ཁུལ་ནི་བོད་བརྒྱུད་ནང་བསྟན་ལོ་རྒྱུས་ཁྲོད་བསྟན་པ་ཕྱི་དར་གྱི་འབྱུང་གནས་ཡིན་པའི་ཆ་ནས། ཁྱད་དུ་འཕགས་པའི་ཆ་རྐྱེན་གྱིས་གཅན་ཚའི་ཤིང་ཁང་ལས་པའི་ལག་རྩལ་དེ་ས་ཁུལ་འདིའི་འཕེལ་རྒྱས་ཀྱི་ཞིང་ས་གཤིན་པོར་འགྱུར་བར་རམ་འདེགས་བྱས་ཡོད་ལ། དེའི་ཁྲོད་དགོན་པའི་འཛུགས་སྐྲུན་གྱིས་ཀྱང་གནའ་བོའི་མཁར་རྫོང་རྣམ་པའི་འཛུགས་སྐྲུན་ཁྲོད་ཀྱི་གྲུབ་ཚུལ་ལུགས་དང་མཐུན་ལ། བཟོ་དབྱིབས་མཛེས་པ། བཟོ་བཀོད་མངོན་གསལ་དོད་པའི་ཁྱད་ཆོས་རྒྱུན་འཁྱོངས་བྱས་པ་ལས་གཞན། ད་རུང་གཞན་པའི་འཛུགས་སྐྲུན་གྱི་བཟོ་དབྱིབས་མཉམ་བསྲེས་བྱས་ཏེ། ཤིན་ཏུ་མང་བའི་སྤྱི་ཚོགས་ཀྱི་མི་ཤུགས་དང་ནོར་ཤུགས་དགོན་པ་འཛུགས་སྐྲུན་ཐད་བཀོལ་ཡོད་པས། དགོན་པའི་འཛུགས་སྐྲུན་ལ་གཅིག་བསྡུས་ཀྱིས་གཅན་ཚའི་ཤིང་ཁང་ལས་པའི་ལག་རྩལ་ཐད་བླངས་པའི་ལོ་རྒྱུས་ཀྱི་གྲུབ་འབྲས་མངོན་ཡོད། གཅན་ཚའི་ཤིང་ཁང་གི་ཕྱི་རུ་མཐོ་ཞིང་བརྗིད་པའི་ར་སྐོར་གྱི་ལྕགས་རི་བརྟན་ཞིང་། ཕྱིའི་བཀོད་པ་རྔམ་ཞིང་བརྗིད་པ་དང་ཡིད་དབང་འགུག་པར་བྱེད་ལ། ནང་གི་ནང་ལས་ལ་ཞིབ་ཚགས་ཁོ་ན་གཙོར་བཟུང་སྟེ། མཛེས་ཤིང་སྡུག་ལ་བབ་ཆགས་པའི་བྱང་ཕྱོགས་ཀྱི་ཞིང་སྡེའི་ཁྱད་ཆོས་མངོན་ཡོད། རོང་ཁུལ་སྡོད་དམངས་ཀྱི་འཛུགས་སྐྲུན་ཡང་ཤིང་ཆས་རྒྱུ་ཆ་གཙོར་བྱས་ཡོད་པས། གཅན་ཚའི་ཤིང་ཁང་ལས་པའི་ལག་རྩལ་ལ་ཁང་བ་ལས་པའི་ལག་རྩལ་ལས་གཞན་ད་རུང་། ཤིང་བརྐོས་ལག་རྩལ་གྱི་རྒྱན་སྤྲས་བྱེད་ཐབས་གལ་ཆེན་ལྡན་པ་རེད། སྡོད་དམངས་ཀྱི་འཛུགས་སྐྲུན་དང་དགོན་པའི་འཛུགས་སྐྲུན་གྱི་གདུང་མ་དང་ལྕམ། སྒོ་དང་དྲ་མ། ཐོག་ཁང་། ཀ་བ་དང་སྒམ། མལ་ཁྲི། མདུན་ཅོག་སོགས་ཀྱི་ཁྱིམ་ཆས་ཚང་མ་ཤིང་བརྐོས་ལག་རྩལ་དང་ཁ་འབྲལ་ཐབས་མེད་ཅིང་། འཛུགས་སྐྲུན་གྱི་ཁྱད་ཆོས་འདི་དག་ནི་གཅན་ཚའི་བོད་ཀྱི་རིག་གནས་དེ་དངོས་པོའི་ཁོར་ཡུག་དང་བར་སྟོང་རྣམ་པའི་སྟེང་ནས་མཚོན་གང་ཐུབ་བྱས་པ་ཡིན་ལ། འཛུགས་སྐྲུན་གྱི་ཕྱིའི་བཟོ་དབྱིབས་ནས་ནང་གི་རྒྱན་སྤྲས་སོགས་ཕྱོགས་གང་ཅིའི་ཐད་ནས་གཅན་ཚ་ས་ཁུལ་གྱི་རིག་གནས་ཀྱི་རྣམ་པ་དང་། རིན་ཐང་ལྟ་བ། ཆོས་ལུགས་དད་མོས། ཡུལ་སྲོལ་གོམས་འདྲིས་སོགས་སྤྱི་ཚོགས་འཚོ་བའི་རིམ་པ་སོ་སོ་རུ་མ་མཚོན་པ་གཅིག་ཀྱང་མེད། གཅན་ཚའི་ཤིང་ཁང་ལ་ལྷད་མེད་དང་ཐཱན་ཉུང་ཁོར་སྲུང་། ཇུས་འགོད་ལུགས་མཐུན། སྤྱོད་གོ་ཆོད་པ། དྲོད་སྲུང་དགྲ་འགོག། དགུན་དྲོ་དབྱར་སེལ་སོགས་ཀྱི་ཁྱད་ཆོས་ལྡན། གཅན་ཚ་ས་ཁུལ་གྱི་དུད་ཁྱིམ་རེ་རེ་ཨ་མདོའི་བོད་ལུགས་ཀྱི་ཤིང་ཁང་དུ་བསྡུས་ཡོད་པ་མ་ཟད། གཅན་ཚའི་རོང་ཁུལ་དུ་ད་རུང་རྒྱལ་ཁབ་རིམ་པའི་རིག་དངོས་སྲུང་སྐྱོབ་ལས་ཁུངས་རྨ་ལྷོ་ཁུལ་གྱི་གསར་བརྗེའི་སློབ་གསོ་རྟེན་གཞི་གཅིག་པུ་སྟེ། སྣང་རའི་སྟོང་དཔོན་གཞིས་ཀ་དང་དེའི་སྲུང་སྐྱོབ་ཅུང་ཆ་ཚང་བའི་ནང་རྒྱུན་གྱི་སྒྲིག་གཞི་བཀོད་པ། གཞན་ད་རུང་འབྲེལ་ཡོད་ཀྱི་ཁྱིམ་ཆས་སོགས་སོར་འཇོག་བྱས་ཡོད། གཅན་ཚ་རྫོང་མ་ཀི་ཐང་གྲོང་རྡལ་ཁོ་ས་ཐང་སྡེ་བས་ཀྱང་ཤིང་བཟོའི་ཡོ་བྱད་ཆ་ཚང་ཉར་ཚགས་བྱས་ཡོད། མདོ་སྨད་ཡུལ་དུ་གཅན་ཚའི་ཤིང་བཟོ་ཞེས་སྙན་གྲགས་ཤིན་ཏུ་ཆེ་བའི་ཤིང་བཟོ་བློ་བཟང་བཀྲ་ཤིས་ནི། སྔོན་ཆད་གཅན་ཚ་ས་ཁུལ་གྱི་མིང་དུ་གྲགས་པའི་ལ་མོ་བདེ་ཆེན་དགོན་པའི་སྔགས་ཁང་གསར་བཞེངས་བྱེད་པའི་ལས་ཀར་ཞུགས་མྱོང་ལ། ལྷོ་རྡོ་རྗེ་བྲག་དགོན་པའི་སྒོ་ཆེན་དང་། བདེ་སྐྱིད་སྡེ་བའི་མ་ཎི་འཁོར་ལོ། མཚོ་བྱང་ཁུལ་ལ་མོ་སྒར་ཐོག་དགོན་པའི་བྱམས་ཁང་། མཚོ་ལྷོ་ཁུལ་སྤྲེལ་རྫོང་དགོན་པའི་འཕགས་པ་ཕྱག་སྟོང་སྤྱན་སྟོང་གི་ལྷ་ཁང་དང་། དེ་མིན་དམངས་ཁྲོད་ཀྱི་བོད་ཁང་དང་། སྣང་རའི་སྟོང་དཔོན་གཞིས་ཀ་སོགས་གསར་བཞེངས་དང་བསྐྱར་བཞེངས་ཀྱི་ལས་ཀ་གཉེར་བ་དང་། ད་རུང་ཚོང་ལས་ར་བ་སྟེ་བདེ་ལེགས་ཚང་རོལ་རྩེད་དོ་ར་དང་། བསང་ཆུ་ནོར་བུ་སེར་པོ་མགྲོན་ཁང་། ཙོང་ཁའི་མི་རིགས་རིག་གནས་བཅའ་སྲོལ་ཁང་སོགས་ཀྱི་གསར་འཛུགས་ལས་ཀའི་ཁྲོད་ཞུགས་ཤིང་། ཁོའི་ཨ་ཕ་རྡོ་རྗེ་དབང་ཆེན་གྱིས་ཐར་ཤུལ་དགོན་པའི་བྱམས་ཁང་དང་། མདའ་བཞི་རྫོང་དགོན་པ་སོ་མའི་དུས་འཁོར་རྡོ་རྗེ་ཁང་། འབྲས་སྤུངས་ཀླུ་འབུམ་ཁམས་ཚན་ཚོགས་ཆེན་འདུ་ཁང་དང་། ཀན་སུའུ་ཞིང་ཆེན་བླ་བྲང་དགོན་པའི་ཇོ་མོ་དགོན་པའི་ཚོགས་ཆེན་འདུ་ཁང་སོགས་བཞེངས་སྐྲུན་དང་བསྐྱར་བཞེངས་ཀྱི་ལས་ལ་བརྩོན་པས་ཞུགས་ཤིང་། ཁོའི་ཨ་མྱེས་ཀྱང་མདོ་སྨད་ཡུལ་གྱི་ཤིང་བཟོ་གྲགས་ཅན་ཏེ། གཅན་ཚའི་ཤིང་བཟོ་དངོས་གྲུབ་བྱས་པ་ཡིན་ལ། དེ་སྔ་སྣང་རའི་སྟོང་དཔོན་གཞིས་ཀ་བཞེངས་སྐྲུན་གྱི་ལས་ཀར་འགོ་འཛིན་བྱས་པར་བཤད། དེ་ཡང་ཁོ་ཚོ་མི་རབས་ཁ་ཤས་ཀྱི་ཐུན་མོང་གི་འབད་བརྩོན་ལ་བརྟེན་ནས་བཞེངས་པའི་བོད་ཁྱིམ་གསོལ་མགྲོན་གླིང་ནི། དེ་སྔ་འཛམ་གླིང་ཇི་ནི་སི་ཟིན་ཐོར་བཀོད་དེ། འཛམ་གླིང་གི་ཆེས་ཆེ་བའི་ཤིང་ཁང་གླིང་བཞི་མའི་དཔང་རྟགས་ཐོབ། གཅན་ཚའི་ས་ཁུལ་གྱི་མི་རྣམས་ ཤིང་ཁང་ལ་གཏོང་བའི་རྐྱེན་གྱིས་ཤིང་ལས་ནི་གཅན་ཚ་མི་དམངས་ཀྱི་འཚོ་བའི་ཁྲོད་མེད་དུ་མི་རུང་བའི་ལག་རྩལ་ཞིག་ཏུ་གྱུར་ཡོད། སྣང་རའི་སྟོང་དཔོན་གཞིས་ཀ་དང་བོད་ཁྱིམ་གསོལ་མགྲོན་གླིང་། གཞན་ཡང་དགོན་པའི་བཞེངས་སྐྲུན་སྣ་ཚོགས་ཀྱིས་གཅིག་བསྡུས་ཀྱིས་གཅན་ཚའི་ཤིང་ཁང་ལས་པའི་ལག་རྩལ་གྱི་ཡིད་དབང་འཕྲོག་པའི་འགུག་ཤུགས་དང་སྒྱུ་རྩལ་གྱི་རིན་ཐང་མངོན་ཡོད།